ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་གི་གསར་འགྱུར་ནང་མཐོ་སྒང་བོད་ཀྱི་ཁོར་ཡུག་གི་ཐད་བགྲོ་གླེང་ཚོགས་ཡོད་པ་གི་གནས་ཚུལ་ཞིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་རྣམས་ལ་བོད་སྐོར་གྱི་དོན་ཚན་གྲོས་ཆོད་དྲག་བཞག་ཡོད་པ་ལ་བཀའ་དྲིན་ཆེ་ཞུས་ཡོད་པ་གི་སྐོར་དང་། སྨར་ཁམས་རྫོང་ནང་མེ་སྐྱོན་བྱུང་སྟེ་ས་གནས་འབྲོག་པ་ཚོ་ལ་དཀའ་ངལ་འཕྲད་བཞིན་པ་གི་གནས་སྟངས། དེ་བཞིན་དཀར་མཛེས་རྫོང་དང་འབྲི་རུ་རྫོང་ནང་བོད་མི་ཁག་ཅིག་འཛིན་བཟུང་བྱས་ཡོད་པ་གི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་རིམ་བཞིན་བཤད་རྒྱུ་ཡིན་པས་རྣམ་པ་ཚོ་ཉན་རོགས་ཞུ། སྤྱི་ཟླ་4པ་གི་ཚེས་10རེས་གཟའ་ལྷག་པ་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཀའ་བློན་ཁྲི་པ་བློ་བཟང་སེང་གེ་དང་དེ་སྔོན་རྒྱ་གར་གྱི་གཞུང་ཚབ་གནང་མྱོང་མཁན། དེ་བཞིན་བོད་ཀྱི་རྒྱལ་རབས་ཀྱི་ཐོག་ཉམས་ཞིབ་པ་བཅས་ཀྱི་འབྲེལ་ཡོད་མི་སྣ་ཁྱོན་མི་གྲངས་100བརྒལ་བ་ལྷན་འཛོམས་ཐོག་མཐོ་སྒང་བོད་ཀྱི་ཁོར་ཡུག་གི་ཐད་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་སྐབས། སྐབས་དེར་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་མཐོ་སྒང་བོད་ཀྱི་ཁོར་ཡུག་ལྷག་དོན་དུ་བོད་ཀྱི་རྒྱུག་ཆུ་གལ་ཆེ་ཞིང་ཆགས་ཡོད་པ་གི་སྐོར་དང་། འོན་ཀྱང་རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུ་ཁག་ལ་གློག་ཆས་མང་པོ་བརྒྱབ་པར་བརྟེན་ཁོར་ཡུག་གཏོར་སྐྱོན་དང་མི་མང་གི་འཚོ་ཐབས་ལ་ཉེན་ཚབས་བཟོ་བཞིན་པ་རེད་ཅེས་གསུངས། དེ་ནས་རྒྱ་གར་གྱི་གཞུང་ཚབ་ཟུར་པས་ཟེར་ན། རྒྱ་ནག་གཞུང་གིས་བོད་ནང་དངུལ་འབོར་ཆེན་འགྲོ་གྲོན་བྱས་ཏེ་ས་མཚམས་ཀྱི་བདེ་འཇགས་གོང་འཕེལ་བྱེད་བཞིན་པ་གི་གནད་དོན་འདི་ནི་རྒྱ་གར་སེམས་འཚབ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས། ད་དུང་བོད་ནང་གཏེར་ཁ་སྔོག་འདོན་སྐོར་དང་བོད་ཀྱི་འབྲོག་པ་སྐོར་སོགས་ཀྱི་བརྗོད་གཞི་གི་ཐད་བགྲོ་གླེང་བྱས། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་རྣམས་ལ་ཟླ་བ་3པ་གི་ནང་བོད་ནང་བོད་མིས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བྱེད་བཞིན་པ་གི་གནད་དོན་སོགས་ཀྱི་ལྟ་སྟངས་སྐོར་དང་། དེ་དང་འབྲེལ་བ་གི་བོད་ཐད་གྲོས་ཆོད་དོན་ཚན་དྲག་བཞག་ཡོད་པ་དེ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་བཀའ་དྲིན་ཞུ་རྒྱུ་ཡིན་ཅེས་སྤྱི་ཟླ་4པ་གི་ཚེས་4འཁེལ་བ་གི་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཌའི་ན་ཕེལ་སི་ཊན་གཙོས་པ་གི་འཐུས་མི་རྣམས་ལ་འབུལ་ལམ་ཞུས་པ་གི་ཕྱག་བྲིས་དེའི་ནང་འཁོད་གི། སྤྱི་ཟླ་3པ་གི་ནང་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཁག་ཅིག་གིས་བོད་ནང་རང་ལུས་མེར་སྲེག་བྱེད་བཞིན་པ་གི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་ཞུ་རྒྱུ་དང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་བྱས་པ་སོགས་ལ་བསྔགས་བརྗོད་ཡོད་པ་སོགས་ཀྱི་དོན་ཚན་གནད་འགག་དྲག་ཚུད་པ་གི་གྲོས་ཆོད་བཞག་ཡོད་པ་རེད། ཡང་བོད་ཤར་ཕྱོགས་སྨར་ཁམས་རྫོང་ནང་མེ་སྐྱོན་བྱུང་སྟེ་དེ་ནས་རྫོང་བཞི་ཙམ་གྱི་ནང་ཁྱབ་སྟེ་ས་གནས་འབྲོག་པ་མང་པོ་ཞིག་ས་ཆ་གཞན་ལ་གནས་སྤོ་བྱ་དགོས་བྱུང་འདུག་སྤྱི་ཟླ་3པ་གི་ཚེས་10ཉིན་བོད་ཤར་ཕྱོགས་སྨར་ཁམས་རྫོང་ལྷོ་ར་ཤང་ལྕགས་སོ་སྟེང་ཞེས་པའི་ས་གནས་ཀྱི་རི་རྩེ་ལ་མེ་སྐྱོན་བྱུང་སྟེ་ཟླ་གཅིག་འགྲོ་བཞིན་པ་དང་ས་གནས་མི་མང་གིས་མེ་གསོད་ཐབས་བྱས་ཀྱང་མེ་སྐྱོན་འགོག་མ་ཐུབ་པར་ཆབ་མདོ་དང་གངས་ལྗོངས་བྲག་གཡབ་སོགས་རྫོང་ཁག་བཞི་ཙམ་གྱི་ནང་ཁྱབ་ཆེན་དུ་ཕྱིན་ཡོད་པས་ད་ཆ་ས་གནས་འབྲོག་པ་མང་པོ་ཞིག་ས་ཆ་གཞན་ལ་གནས་སྤོ་བྱ་དགོས་བྱུང་འདུག་ས་གནས་མི་མང་གིས་འགྲེལ་བརྗོད་བྱས་ན། མེ་སྐྱོན་བྱུང་མ་ཐག་ཁོ་ཚོ་གོང་རིམ་སྲིད་གཞུང་ལ་མེ་གསོད་ཐབས་བྱེད་དགོས་པའི་རེ་སྐུལ་ཐེངས་མང་ཞུས་ཀྱང་ལས་བྱེད་ཚོ་ཡ་ལན་སྤྲད་མེད་ཚུལ་འགྲེལ་བརྗོད་བྱས་འདུག་འོན་ཀྱང་རྒྱ་ནག་གཞུང་གིས་བཤད་ན། ས་གནས་སྲིད་གཞུང་གིས་མེ་གསོད་ཐབས་བྱས་ཡོད་ལུགས་འགྲེལ་བརྗོད་བྱས་འདུག་ཡང་བོད་ཤར་ཕྱོགས་དཀར་མཛེས་རྫོང་ནས་ཚོང་པ་བོད་མི་ཞིག་གིས་རང་ཉིད་ཀྱི་ས་ཆ་གི་ཆེད་དུ་རྫོང་སྲིད་གཞུང་ལ་རེ་སྐུལ་བྱས་རྗེས་ཁོང་དང་ཁོང་གི་འདུག་རོགས་གཙོས་བོད་མི་བཞི་འཇུ་བཟུང་བཙོན་འཇུག་བྱས་འདུག་སྤྱི་ཟླ་4པ་གི་ཚེས་10ཉིན་དཀར་མཛེས་ས་གནས་ཚོང་པ་ཆེ་ཤོས་ཀྱི་གྲས་ཡིན་པ་གི་བསོད་ནམས་མགོན་པོ་ལགས་ཀྱིས་རང་ཉིད་ཀྱི་སྒེར་དབང་ས་ཆ་གི་སྟེང་དཀར་མཛེས་རྫོང་སྲིད་གཞུང་གིས་བཙན་དབང་གིས་ཁང་པ་གསར་རྒྱག་བྱེད་འགོ་བཙུགས་ཁར་ཁོང་གིས་རྫོང་སྲིད་གཞུང་ལ་རེ་སྐུལ་བྱས་རྗེས་ཁོང་དང་ཁོང་གི་སྲིང་མོ་གི་འདུག་རོགས་ཀ་བྲག་གྲོང་ནས་ཡིན་པ་གི་མཁས་གྲུབ་ཟེར་བ་གཉིས་འཇུ་བཟུང་བཙོན་འཇུག་བྱས་འདུག་པ་མ་ཚད་ཁོང་གི་འདུག་རོགས་དང་དེ་མིན་སངས་རྒྱས་སྐལ་བཟང་ཟེར་བ་བོད་མི་གཉིས་ཀྱང་འཛིན་བཟུང་བཀག་ཉར་བྱས་འདུག་དེ་མིན་ཡང་ཁམས་འབྲི་རུ་རྫོང་ཁོངས་ནས་སྨན་པ་ཨུ་རྒྱན་བསྟན་འཛིན་ལགས་དང་དགེ་རྒན་བསྟན་འཛིན་རྟ་མཁས་ལགས། མཁན་པོ་བློ་དབང་ལགས། མར་པ་སངས་ལགས། ཚོང་པ་ཉི་མ་ཚེ་རིང་བཅས་རྒྱ་གཞུང་གིས་སྔ་ཕྱིར་འཛིན་བཟུང་བཀག་ཉར་བྱས་རྗེས་ད་ལྟ་གི་གནས་སྟངས་གསལ་པོ་མི་འདུག་ཅེས་འབྲེལ་ཡོད་ཀྱིས་འགྲེལ་བརྗོད་བྱས་པ་གི་གནས་ཚུལ་ཐོན་གི། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་། Are irreversible, quite apart from the horrendous human rights abuses and the demographic manipulations that is fast making the Tibetans a minority in their own homeland.